མཆན་དཔེ་ཡག་པོ་བཀོད་བཞག་ཚང་མ་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་གཅིག་དེ་ལ་བཞག་ཁ་ས། ཁྱེད་རང་བརྙན་ཐུང་ནི་ག་རེ་བརྙན་ཐུང་བཟོས་བྱས་ནས་དངུལ་རག་གོ་རེད་ལ། ལྷན་རྒྱས་སྐུ་ཁམས་བཟང་། འབྲོག་མོ་བསོད་ནམས་ཡུ་ཊུབ་བརྒྱུད་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་གཟུགས་གསལ་ཐང་མི་སྨོན་ལམ་འདེབས་བཞིན་ཡོད། ད་རིང་ངེད་ཀྱི་བརྙན་ཐུང་འདི་ག་ཆགས་ཡོད་ཞུ་བ་ཅི་ཞེ་ན། ཁ་སང་གི་བརྙན་ཐུང་དང་འབྲེལ་བྱས་ན་ང་ལ་མཆན་རྒྱག་མཁན་ཁ་ཤས་ཤིག་འདུག་འདི་ལ་ང་ལན་ཅིག་སྤྲད་དགོས་བསམ་སོང་། ཐོག་མར་འདི་ལ་ཁ་སང་ངེད་ཀྱི་བརྙན་ཐུང་གཅིག་བླུགས་ཡོད་རེད། ཟླ་མཚན་དང་ཨ་ནི་སོ་སོའི་གི་སེམས་ཀྱི་ཚོར་བ་ལ་ནི་འདི་ལ་དཔེ་མི་སྲིད་ཡག་པོ་རྒྱབ་སྐྱོར་གནང་ཤག་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡིན། མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ལ་འབོད་སྐུལ་ཞུ་ཡོད། ད་རིང་གི་ང་བརྙན་ཐུང་དེ་ག་ཆགས་ཡོད་འདུག་ཞུ་ན། ང་སྤྱིར་བཏང་བྱས་ན་ལན་མ་རྒྱག་དགོས་བསམ་སོང་ར་ཡ། ཡིན་ན་ཡང་ད་ལན་མ་རྒྱག་ན་ཡང་དེ་བདེ་བོ་མེད་འགྲོ་ཚོར་སོང་། ག་ཅི་ལབ་ན་མཆན་མང་པོ་བསྐྱོན་མཁན་ང་ཡི་གི་བརྙན་ཐུང་ནང་ལོགས་ལ་ཐེངས་དང་པོ་འདྲ་ཅིག་ཆགས་ཡི་འདུག་ར། མཆན་བརྙན་ནས་བསྐྱོད་ད་བསྐྱོད་ཡོད་རེད། ཡིན་ནའི་ང་ཡི་ཅིག་མཆན་ད་ལྟ་བར་དུ་ར་མཆན་ནང་ལོགས་ལ་སྡུག་ཅག་དེ་འདྲ་གས་ལབ་མ་སོང་། ཡིན་ནའི་སྡུག་ཅག་ལབ་ནས་གས་མི་འདུག་ད་བཟོད་སྒོམ་བྱེད་ཐུབ་ཡོད་ད། ཡིན་ནའི་ད་ཁ་སང་མཆན་མང་པོ་དཔེ་བསྐྱོན་ཤག་དེ་ཡིན་འདུག་ག་ལ་ང་ཁ་ཤས་ཅིག་ད་ལབ་དགོས་བསམ་ས། དང་ཤོས་དེ་ག་རེ་ལབ་འདུག་ལབ་ན། འདི་ལབ་ཤག་མ་འོངས་པ་ཁྱོད་རང་ལ་བརྩེ་བ་སྤྲད་ཐུབ་མཁན་གྱི་བུ་ཡག་པོ་ཅིག་རག་པའི་གི་སྨོན་ལམ་ཡོད་ལ། བུ་ཡག་པོ་རག་ཡས་ཀྱི་ཐབས་ཤེས་བྱེད་ལབ་ཤག་ཡང་། ད་ང་ཚོས་ལས་ལ་གང་དགོས་མ་ཤེས་སྣང་གང་ཤར་ཡོད་མ་རེད་ལབ་ཚང་མས་ཧ་གོ་གི་རེད་གཅིག་པ་རེད། དེ་འདུག་ག་ལ་ང་རང་གི་ལས་ལ་ག་རེ་བསྐོས་འོ་དེ་ཐང་ར་ང་ཡག་པོ་དགོས་ཡོད་ལབ་ནས་ཡག་པོ་རག་པའི་གི་ངེས་པ་དེ་འདྲ་ཡོད་མ་རེད། སོ་སོའི་ཁ་ལ་འབབ་པའི་སོ་ལས་ཡིད་དོ་དེ་ལས་པའི་མི་སྡུག་ཅག་ཅིག་ར་ནས་ཁྱེད་བྱས་མེད། ད་སོ་སོའི་གི་གལ་ཏེ་ང་བུ་ཅིག་རག་པ་ཡིན་ན་བུ་ཡག་པོ་ཡིན་ན་རེད་སྡུག་ཅག་ཡིན་ན་རེད་གང་ལྟར་ཀྱང་སོ་སོའི་སོ་སོ་ལ་ག་རེ་རག་པ་འདི་འདོད་པ་ཁེངས་པ་ཞིག་ལྡན་ཡིན་ལ་འདི་ལ་ཡིན་ར་ན། བུ་ཡག་པོ་རེད་སྡུག་ཅག་རེད་ལབ་ན་ང་དབྱེ་བ་དཔྱད་ཕྱིན་མེད། ད་ལྟ་བར་དུ་ང་དགའ་བོ་བྱེད་མྱོང་ཡོད་དེ་ཡིན་ན་ཡང་དགའ་བོ་མང་ཆེ་ཚང་མ་ད་འདི་འདྲ་བོ་རེད་ཤག་ད་ང་སོ་སོའི་ངོས་ནས་ཡག་པོ་གང་ཐུབ་ཅི་ཐུབ་བྱེད་ཡིན། ཡིན་པས་ན་ཡང་ད་ཁ་ཤས་ད་ནང་མི་དེ་འདྲ་བྱས་ཁ་ཤས་ད་སོ་སོའི་གི་ག་ལབ་རེད། ཡག་པོ་བྱས་མང་དྲགས་ནས་ནི། ག་ལབ་རང་ཚོ་ཡག་པོ་བྱས་མང་དྲགས་ན་མི་ལ་མང་དྲགས་ན་བུ་རམ་ཁ་ཏི་ལས་ཤོག་ད་བུ་རམ་ཁ་ཏི་ཆ་ནས་ཡང་འགྲོ་འགྲོ་མཁན་དེ་འདྲ་ཡོད་རེད། དེ་འདྲ་བྱུང་སོང་ད་སོ་སོ་ལ། ཡིན་ནའི་མ་འོངས་པ་མི་ཚེ་ནང་ལོགས་ལ་བུ་ཡག་པོ་རག་གི་རེད་བུ་སྡུག་ཅག་རག་གི་རེད་དེ་ངས་ཧ་གོ་མ་རེད། ང་ཚོས་མི་ཚེ་ཁོ་རང་ག་དུས་ག་རེ་ཆགས་ཡོང་གོ་ཧ་གོ་མ་རེད། བུ་ཡག་པོ་རག་མིན་ཅིག་གཏན་འཁེལ་གྱི་ཡོད་མ་རེད་ལབ་ཞུ་ཡ་ཡིན། ཡིན་ནའི་ཡང་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་སོ་སོ་ངོས་ནས་གང་དྲག་དྲག་བུ་ཡག་པོ་ཆགས་རག་པའི་གི་ཐབས་ཤེས་བྱས་ཡིན་ད། དེ་ནས་ཨེ་འདྲ་ར་ཤ་ད་ཁོ་ཚོས་ཀྱི་ང་གི་འདི་རེད་ལབ་ཤ་ད་ཁྱེད་རང་ལ་དཀའ་ངལ་ག་རེ་ལབ་ན་ཁྱེད་རང་དྲང་པོ་ཤོད་བྱས་ཁ་རི་ཁ་ཐུག་ཚ་དྲགས་ནས་ཡིན་ས་རེད་ལབ་ཤ་ཡང་ཁ་རི་ཁ་ཐུག་དང་འདི་འདྲ་ཡོད་ན། ད་སྤྱི་ཚོགས་ནང་ལོགས་ལ་ཁ་སྙན་པོ་མི་གི་ཁ་སྙན་པོ་བཤད་བྱས་བྱས་ནས་ཡང་གོ་བསྡུར་ཡོད་མཁན་དེ་འདྲའི་ཐུག་སྲིད་རེད། གཟབ་གཟབ་བྱེད་ལབ་ཤོག་དེ་ལ་ངས་སུས་ན་ཐུགས་རྗེ་གནང་ལབ་ཞུ་ཡ་ཡིན་ར། ག་ཅི་ལབ་ན། སྤྱི་ཚོགས་ནང་ལོགས་ལ་དངོས་གནས་ཡོད་ད་ང་རོ་ཤེས་ན་ཧ་མ་སོང་། དེ་སྔོན་ལབ་པ་ནང་བཞིན་རེད། ག་ལབ་རེད་རོགས་པ་ཅིག་བྱེད་ན། བོད་པ་ཡིན་པ་ཙམ་གྱིས་ང་རོགས་པ་བྱེད་ཤེས་ཀྱི་ཡོད། འོ་དེ་གི་ད་རྒྱ་གར་ཡིན་ན་ཡང་ཏིས་ལྟ་གི་ཡོད། ཁ་ཅིག་ད་སོ་སོ་མི་རིགས་གཅིག་པ་མ་རེད་དེ་ཡིན་ན་ཡང་ད་ཏིས་ཅིག་གཤིས་ཀ་གི་ཁྱད་པར་ཡོད་དུས་ལྟ་ཤོར་གྱི་འདུག་ར། ཡིན་ནའི་སྤྱི་བཏང་མི་ཚང་མ་ལ་བཏང་སྙོམས་ལྟ་ཡི་ཡོད། ད་དེ་ད་ལྟ་བར་དུ་ད་ག་ལ་རེད་གོ་བསྡུར་ཡོད་མཁན་དང་དེ་འདྲའི་གནས་སྟངས་དཀའ་ངལ་ཤུགས་ཆེན་པོ་དེ་འདྲ་འཕྲད་མ་མྱོང་། ད་མ་འོངས་པ་ལ་ད་སོ་སོ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད། ང་རང་གཟབ་གཟབ་བྱེད་ཀྱི་ཡིན་ལབ་པ་ནང་བཞིན་ར། དེ་ནས་མཆན་གསུམ་པ་ཞིག་འདུག་ར། ག་ལ་ལབ་ན་ཁྱེད་རང་གི་གཤིས་ཀ་ད་རང་ཡིན་ན་མ་འོངས་པ་ལ་སོ་སོ་གི་རྒྱལ་ཁ་ཅིག་ཐོབ་ཀྱི་རེད། རྒྱལ་ཁ་ཐོབ་པའི་གི་ད་ཐེ་ཚོམ་ཡོད་ལབ་ཤག་དེ་ནས་ཁོ་རང་གི་རེ་བ་རྒྱག་ཤག་མ་འོངས་པ་ལ་ཁྱེད་རང་ཚེ་རིང་པོ་ཡོང་བ་དང་ལས་ཀ་རེ་བྱས་ནས་བྱ་བ་ལམ་འགྲོ་ཡོང་བ་གི་སྨོན་ལམ་ཡོད་ལབ་ཤག་དེ་ལའང་ཐུགས་རྗེ་གནང་ལབ་ཡིན། ད་ངས་མཆན་སྐྱོན་མཁན་སུ་ཡིན་ང་ཡག་པོ་ཧ་གོ་མི་འདུག་ད་ག་ཅི་ལབ་ན་མི་ཁ་ཤས་ལ་མཆན་མིང་ཐོན་གྱི་མི་འདུག་སོ་སོ་གི་འདི་རང་ད་མིང་ལབ་འོང་མེད་པ་བྱས། ད་ངེད་ཀྱི་བརྙན་ཐུང་ལྟ་མཁན་ཡིན་ན་ཧ་གོ་རེད། སྙིང་ཐག་པ་ནས་ཐུགས་རྗེ་གནང་། ང་ལ་རེ་བ་སྨོན་ལམ་རྒྱག་པ་ལ། ད་ལྟ་མི་མང་པོ་ཅིག་གིས་འདི་འདྲ་ཤག་ང་ཡི་གི་ད་བོད་སྐད་གཙང་མ་རང་གི་སྒང་ལ་ངེད་ཀྱི་བརྙན་ཐུང་བཟོ་གི་ཡོད་རེད། དེ་སྔོན་མ་ངས་ཐོག་མའི་ཆ་ནས་ང་རང་གི་དམིགས་ཡུལ་འདྲ་བོ་ཞིག་རེད། ད་ང་རང་དམིགས་ཡུལ་དེ་བོད་སྐད་རང་གི་ཐོག་ནས་ང་བརྙན་ཐུང་བཟོ་གི་ཡིན། དེ་མ་ཡིན་པའི་ང་བརྙན་ཐུང་བཟོས་མེད་ལབ་ན་ང་སྔོན་མ་ནས་ང་རང་ཐོག་མ་བརྙན་ཐུང་འགོ་བཙུགས་དུས་ནས་ད་ག་རང་རེད། ད་ལྟ་ཡིན་ན་ཡང་ང་རང་གང་ཐུབ་ཐུབ་སོ་སོ་ངོས་ནས་བོད་སྐད་གཙང་མ་ག་བས་ཀྱི་འབད་བརྩོན་བྱེད་ཀྱི་ཡོད། མང་ཆེ་ཅིག་དཔེ་མང་པོ་ལ་ཤ་ད་ལྟ་བོད་སྐད་གཙང་མ་རྒྱག་ཡིན། ཁྱེད་རང་གི་བརྙན་ཐུང་ནང་བོད་སྐད་ཡག་པོ་རྒྱག་གི་འདུག་དེ་ཙང་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་མཁན་དཔེ་མང་པོ་འདུག་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ལབ་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། གནམ་གཤིས་ཚ་བ་འདུག་ད་འུ་ཐུག་བཞིན་འདི་རྒྱུ་མ་རྒྱུ་རང་རྒྱུ་ཆགས། ད་ཁ་སང་ང་ཡ་འདི་ལ་ར་ཁ་སང་ངེད་ཀྱི་ཟླ་མཚན་སྐོར་ལ་ལ་ར། མཆན་ནང་འདི་བཀོད་ཤག་ད་ལྟ་ག་རེ། ཆང་ས་མགྱོགས་རྒྱབ་ལ། དེ་ནས་ཕྲུ་གུ་སྐྱེས་ན་ཕྲུ་གུ་གཅིག་བཙས་པ་ལ་རང་ཚོ་སྐྱེས་པ་ཡིན་པ་ཡིན་ན་འདི་གཟུགས་འདི་ཡོང་གི་མ་རེད་ལ་བྲིས་ཤག་ད་འདི་ངས་ཧ་མ་སོང་། ང་ཚོ་ཨ་མ་ལགས་ཁོང་ཚོ་ཡིས་མཚམས་མཚམས་ལབ་ཡི་རེད། ང་གཟུགས་ཞེ་ནང་ཚོ་པས་ཀྱང་ཨ་མ་ལགས་ཡིས་མཁྱེན་གྱི་རེད་ཡ། ཨ་མ་ལགས་ཀྱིས་ལབ་ཀྱི་རེད། རྗེས་མ་ཆང་ས་རྒྱག་ཕྲུ་གུ་སྐྱེས་བྱས་ན་གཟུགས་འདི་ཡོང་གི་མ་རེད་ལབ་ཡ་ཅིག་དེ་འདྲས་ཅིག་ལབ་སྲོལ་འདུག་ཡིན་ན་ག་རེ་ཧ་གོ་མི་འདུག་ཁ་ཤས་ཡང་ཆང་ས་རྒྱག་ཚར་ནས་མུ་མཐུད་ན་དེ་ངས་དེ་འདྲས་ཡོད་རེད་ལབ་ཀྱི་འདུག་ར། ད་དེ་རྗེས་མ་ལྟ་གི་ར། རྗེས་མ་ལྟ་ར། ད་ཕྲུ་གུ་ད་ལྟ་ད་ཆང་ས་མགྱོགས་རྒྱབ་ལབ་ཤོག་འདི་ལ་ང་ལབ་བསམ་སོང་། ད་ལྟའི་ཆ་ལ་ང་རང་ཆང་ས་རྒྱག་ཡ་གི་དམིགས་ཡུལ་རོ་དང་ཆང་ས་མགྱོགས་པོ་རྒྱབ་དགོས་ཡ་དེ་དེ་འདྲའི་བྲེལ་བ་གང་ཡང་མི་འདུག་ར། སོ་སོ་ལ་དེ་ལོ་ཚོད་ཅིག་རེད། སོ་སོ་གི་ཨ་ལ་ང་འདི་ག་ཞིག་ལ་དེ་ཆང་ས་རྒྱག་འོང་ལབ་ཤོག་ད་ལྟ་རོ་བྱས་ན་ང་རང་ད་ནང་མི་ཚང་མ་ལ་ཏིས་ཏིས་ལྟ་དགོས་དགོས་རེད། སྤུན་ཀྱག་བུ་མོ་མཐོ་སློབ་ལ་འགྲོ་འདོད་རེད། ཁོང་ཚོ་ལ་འགྲོ་སོང་བཏང་དགོས་དགོས་རེད། དེ་ཡིན་དུས་སྐབས་ལ་ང་ད་ནི་ཆང་ས་སོ་སོ་ཆང་ས་རྒྱག་ལ་སོ་སོ་ལ་དངུལ་དགོས་རེད། ག་རེ་ཡིན་ནི་བརྟན་པོ་ཞིག་དགོས་རེད། ད་ལོ་གཅིག་གཉིས་བཏང་ང་ཡོང་ས་མ་རེད་ར། ད་ལྟ་ན་ལོ་གཅིག་གཉིས་ལ་བྱུང་མ་སྲིད་པ་དེ་འདྲ་མ་རེད། ད་ཡང་ཐོབ་རྒྱ་གོ་རྒྱ་ལ་ཡོང་སྲིད་ད། ད་གནས་སྟངས་ག་རེ་ནས་འཕྲད་སྲིད་པ་རེད། ཡིན་ན་ཡང་སོ་སོའི་གི་ད་ལྟའི་ཆ་ལ་ནང་ལོ་གཅིག་གཉིས་འདུག་ཆང་ས་རྒྱག་གི་ཁ་ལ་བ་རེད། དམིགས་ཡུལ་དང་དེ་འདྲ་མེད་ལབ་ནི་ལབ་ངས་གྲོགས་སོ། ཆང་ས་རྒྱག་ཡ་གལ་ཆེན་པོ་རེད། ད་སོ་སོ་ལོ་ཚོད་ལ་དཔག་པའི་ད་དངོས་གནས་མི་ཚེ་ནང་ཆང་ས་རྒྱག་དགོས་བསམ་ན་ཆང་ས་སྔ་ས་ས་རྒྱག་སོ་སོས་འདི་བྱས་གལ་ཆེན་པོ་རེད། དེ་ཡིན་ན་ཡང་སོ་སོས་རང་མགོ་མ་ཐོན་བར་དུ་ཆང་ས་ཅིག་རྒྱག་པ་ཡིན་ན། ང་རང་གི་ཚོ་འདི་འདྲས་རྒྱག་ཡ་གི་ང་ལ་འདི་མེད། ད་ཡིན་ནའི་སྤྱིར་བཏང་ད་ལྟ་ད་སོ་སོ་ལས་ཀ་བྱེད་སོ་སོ་ཕ་མ་ལ་ཕ་སོ་སོ་རོགས་པ་བྱེད་དེ་དུས་ཚོད་ཅིག་རེད། དེ་ཡིན་པས་ན་ཡང་ད་སོ་སོ་ཕ་མ་དེ་ཚོ་ལོ་ཡར་ཆགས་འགྲོ་གི་རེད། ད་སོ་སོ་སྤུན་ཀྱག་བུ་མོ་དང་དེ་འདྲས་ལ་ད་པཱ་ལགས་ཨ་མ་ཨ་ཁུ་སུ་ཡིན་ནའི་ཡང་ཁ་ལ་བ་རེད། ལོ་ཡར་ཆགས་འགྲོ་དུས། ང་ཚོས་འགྲོ་སོང་མ་བཏང་ན་སུ་གིས་འགྲོ་སོང་བཏང་གི་ར། སྤུན་ཀྱག་བུ་མོ་ཆུང་བ་ལ་ར། ད་ང་ཚོ་སྤུན་ཀྱག་བུ་མོ་ཆུང་བ་གཉིས་ལྷག་ཡོད་རེད། ཁོང་ཚོ་གཉིས་ད་མགོ་མ་ཐོན་བར་དུ་ཏིས་ཆང་ས་རྒྱག་ཡ་གི་བྲེལ་བ་མེད་ལབ་ནི་ལབ་ཡིན་ར། དེ་ནས་སེམས་པ་བཟང་པོ་ར་རེ་བ་བརྒྱབ་ནས་བྱས་ཡོད་མ་རེད། སེམས་པ་བཟང་པོ་གཞན་ཕན་བསམ་ནས་བྱེད་དགོས་རེད་ལབ་ནི་བྱས་ཤག་ར། ང་སེམས་པ་བཟང་པོ་དེ་མི་གཞན་པ་ལ་སེམས་པ་བཟང་པོ་བྱས་ཏེ་ང་སེམས་པ་རྣམ་དག་བྱེད་སེམས་པ་ཁ་ལ་བཟང་པོ་བྱས་ཏེ་རང་ཁོས་ཀྱིས་ང་ལ་རེ་བ་ཅིག་བྱེད་ཁོས་ང་ཅིག་བྱེད་རེད་བསམ་ནས་ང་ད་ལྟ་བར་དུ་བྱེད་མྱོང་མེད་ར། ཁ་ལ་ལ་ང་རང་གི་སེམས་པ་བཟང་པོ་དེ་ར་ཁོ་ལ་ཕན་ཅིག་ཐོགས་ན། དཔེར་ན་ཆ་བཞག་ན་ད་ང་ལ་རོགས་པ་ཅིག་ཐུག་ད་རོགས་པ་དེ་གྲོགས་པོ་ཡིན་ནའི་གྲོགས་མོ་ཡིན་ནའི་རེད་ར། ཅིག་ཁ་ལ་རེད། སྤྱི་ཚོགས་ནང་ལོགས་ལ་ཡང་ཏིས་ང་ལ་ང་ཚོས་གཞན་པ་གང་ལ་འགྲོ་མཁན་ཡིན་པ་ཡིན་པ་ཡང་ངེད་ཀྱི་ག་དུས་ཡིན་ནའི་ང་ར་ཨ་ཙི་ད་དེ། ང་ག་དུས་ཡིན་ནའི་ཡང་ཁོ་རང་ཡར་རྒྱས་འགྲོ་ཡ་གི་བསླབ་བྱ་མང་པོ་རྒྱག་གི་ཡོད་ད། ང་ངོ་ཤེས་མཁན་འདྲ་བོ་ཞིག་ན་ངའི་མཉམ་དུ་གཤིབ་མཁན་ཡིན་ན་ཧ་གོ་གི་རེད་ཡ། ང་ག་དུས་ཡིན་ནའི་ཡང་མི་ལ་བསླབ་བྱ་རྒྱག་གི་ཡོད། འདི་ཡིན་དུས་ག་ལ་ག་རེ། སོ་སོ་ལ་ཁྱད་མེད་པ་ཡིན་ན་ལ། ངེད་ཀྱི་ཚིག་གཅིག་གིས་གཞན་པ་དེ་ལ་ཕན་ཐོགས་ནས་ཡང་ཕན་ཐོགས་རེད་ད། དེ་ཡིན་དུས་ང་ཡི་སེམས་པ་བཟང་པོ་ངེད་ཀྱི་མི་གཞན་པ་ལ་སེམས་པ་བཟང་པོ་བྱེད་དུས་སྐབས་ལ་ང་རེ་བ་བརྒྱབ་ནས་སེམས་པ་བཟང་པོ་བྱེད་ཀྱི་མེད། སེམས་པ་བཟང་པོ་བྱེད་དུས་ལ་ཕར་ཕྱོགས་དེ་ཕན་ཐོགས་ནས། ཁ་ལ་ཕན་ཐོགས་ཡ་གི་བསམ་བློ་གཅིག་རང་འཁྱེར་བྱས་ནས་ལས་ཀ་བྱེད་ཡོད་ལབ་ནས་ད་རྡོག་རྡོག་དེ་ལབ་ཡ་ཡིན་ར། དེ་ནས་ད་ལྟ་ཁ་ཤས་ཀྱིས་ལབ་ཤག་ཁྱོད་རང་གྲོགས་མོ་ལ་ཁྱོད་རང་གིས་ད་ག་ལ་རེད་ཁ་གསལ་པོ་མ་བྱུང་ནས་དཀའ་ངལ་འདི་བྱུང་རེད་ལབ་ཤག་ངེད་ཀྱི་སྐབས་དེ་དུས་ང་རང་གྲོགས་མོ་ད་ང་གྲོགས་མོ་ང་མཉམ་དུ་ཡོད་རེད་ཡོ། དེའི་དུས་ག་ལ། ང་རང་གྲོགས་མོ་ལ་ངས་ལབ་རེད་ར་ལབ་ནི་ད་སོ་སོ་ཁ་ལ་རེད། ཧ་གོ་བཞིན་དུ་མོ་ཧ་གོ་བཞིན་དུ་ང་ན་གི་ཡོད་པ་ཧ་གོ་བཞིན་དུ་ད་ངེད་ཀྱི་སེམས་པ་ལ་སེམས་སྡུག་ཅིག་ཕོག་རེད་ར། འོ་དེ་བྱས་ནས་ངེད་ཀྱི་ད་ང་རང་སེམས་པ་ལ་ཅིག་ཁ་ལ་སོ་སོ་ཡི་གཟུགས་ཀྱི་ཨ་མ་དེ་འོ་ཅིག་བྱས་ཕར་ཕྱོགས་ནས་སེམས་སྡུག་ཅིག་ཤོར་བ་གཉིས་བྱས། དེ་ཚོ་གཉིས་ཀ་མཉམ་དུ་བསྡོམས་བྱས་བྱས་ནས་ད་སོ་སོ་ཡི་ཁ་ར་བརྙན་ཐུང་ཅིག་བཟོས། ད་དེ་བརྙན་ཐུང་དེ་བཟོས་བྱས་ནས་ངས་མོ་སྡུག་ཅག་རེད་ཁྱེད་ལབ་ཀྱི་མེད་དྲང་པོ་ཤོད་ར། ཨ་ནི། སྤྱི་ཚོགས་ནང་ལོགས་ལ་ཨེ་འདྲ་ཡོང་གི་འདུག་ལབ་ཆོག་ར། འདི་ལས་སོ་སོ་རྒྱང་ཐག་རིང་འགྲོ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ལབ། ཡིན་གཅིག་མིན་གཅིག་གྲོགས་པོ་མ་བཟོས་གྲོགས་མོ་མ་བཟོས་ལབ་ཡིན་ནས། གྲོགས་པོ་བཟོ་དགོས་རེད། གྲོགས་མོ་བཟོ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ར་ག་རེ་ཡིན་ན་ཡང་བཟོས་པ་ཡིན་ན་ཡང་ད་སོ་སོའི་གི་ག་ལ་རེད། སོ་སོ་གི་ཕར་ཕན་ཐོགས་ཡོད་ན་ར་ཁོ་ཚོའི་ཚུར་ལ་གནོད་སྐྱེལ་གྱི་ཡོད་རེད་ཞེ་ན་ཨ་ནི་སོ་སོ་སེམས་པ་ལ་སེམས་སྡུག་རང་ར། འདི་ཡིན་དུས་ག་ལ་སེམས་སྡུག་མ་བྱེད་ཡས་ཀྱི་གྲོགས་པོ་ཞིག་འཚོལ་དགོས་ཡས་གལ་ཆེན་པོ་རེད་ཤག་ལབ་ནས་འདི་ལབ་ཡིན་ར། ད་ང་ཁ་སང་ཉི་མ་ང་ཁ་སང་ངེད་ཀྱི་བརྙན་ཐུང་བཟོས་དུས་ག་ལ་ང་རང་རང་ངེད་ཀྱི་གནས་སྟངས་ཚང་མ་ཧ་གོ་གི་རེད་ལབ་ཡིན། གནས་སྟངས་ཚང་མ་ཧ་གོ་བའི་ཐོག་ནས་ད་སོ་སོ་ལ་སེམས་སྡུག་ཅིག་ཕོག་ཙང་བཟོས་པ་ཡིན། དེ་ནས་དེ་ལས་ཤག་ང་ཚོ་ཟླ་མཚན་གནས་དུས་སྐབས་སུ་ལ་ར་ཡང་ཁ་མུག་ཁ་མུག་ལབ་ན་ང་ཚོ་ཇིན་ཇར་ལབ་པ་རེད། ཁ་མུག་ཆུ་ཚ་བོ་ནང་ལོགས་ལ་བསྐོལ་བྱས་བྱས་ནས་ཞོགས་པ་ཞོགས་པ་རྟག་པར་ཕོར་པ་གཅིག་གཅིག་བཏུང་དགོས་རེད་ལབ་བྱས་ནས་ཨིན་ཇི་ནང་བྲིས་ཤག་ངས་དེ་བོད་ནང་བསྒྱུར་བཞག་ཡིན། ད་དེ་ང་གང་ཐུབ་ཐུབ་བཏུང་ཡ་བེད་སྤྱོད་བྱེད་ཀྱི་ཡིན། ཡང་ང་ཁ་མུག་བཏུང་ན་ག་རེ་ལབ་ན་ང་ཕོ་བ་ནད་པ་ར་ཡང་དེ་ཁ་མུག་དེ་དེ་ཕོ་བ་ལ་གནོད་ཉེན་འདྲ་ཅིག་ཚོར་གྱི་འདུག་ཨ་ནི་ད་ཆུ་ཁོལ་མ་ཁོལ་གྲང་བཏུང་ཡ་དང་དེ་འདྲས། སྐྱེས་པ་མ་སླེབས་གོང་ལ་དེ་འདྲའི་ཉི་མ་ཞོགས་ཀས་རྟག་པར་ཆུ་བཏུང་ཡ་དང་དེ་ཚང་མ་གལ་ཆེན་པོ་ཡིན་ས་རེད། དེ་ང་རང་བེད་སྤྱོད་བྱེད་ཡ་ཡིན། དེ་ནས་ད་ང་ཚོ་སྐྱེས་པ་ཟུག་མ་རྒྱག་ཡ་ལུས་སྦྱོང་བྱེད་དགོས་རེད་ལ། ལུས་སྦྱོང་ག་འདྲས་འདྲ་བྱེད་དགོས་ན་ང་མགོ་ཚོས་མ་སོང་། ཡིན་ན་ཡང་བར་སྐྱེས་པ་སླེབས་བསྡད་པའི་ཟླ་མཚན་བབས་བསྡད་པའི་དུས་ཚོད་དེ་ལ་ལུས་སྦྱོང་བྱེད་ཡ་ཡོད་མ་རེད། དེ་འདྲས་ཅིག་ལབ་ཀྱི་འདུག་ར། ཡིན་ནའི་ག་ལ་རེད། ཅ་ལག་ཤུགས་ཆེན་པོ་རྒྱག་ཡ་ལ་སོགས་པ་དང་ཨ་འདྲས་འདྲ་གི་བྱས་མ་ང་ད་གཟུགས་ཁོ་རང་གི་ད་མ་གཞི་ལུས་སྦྱོང་ད་ཕར་བཞག་ང་ཁ་ལག་བཟོ་ཐུབ་ལ་མ་ཐུབ་འགྲོ་རེད་ད། ནས་ད་ལུས་སྦྱོང་ག་འདྲས་འདུག་ང་རང་བྱེད་ལ་ལྟ་གི་ཡིན། ད་ཁ་ལ་ས་ངས་ལུས་སྦྱོང་གང་ལ་ཞེ་དྲག་ཧ་གོ་མེད། ང་མང་ཆེ་ཞོགས་ཀས་དགོང་དག་ཕྱག་འཚལ་ཏེ་ཉི་མ་ནས་ཚིག་ཡོད་གཞན་པ་ང་དེ་ཁ་ས། ལུས་སྦྱོང་དེ་འདྲ་ངས་དེ་ནས་ཡོད་རྒྱུ་རེད་ར། ཡོད་རྒྱུ་ར་ང་ཕྱིར་ཕྱིས་སུ་ད་སྤྱི་ཚོགས་དྲ་ལམ་བརྒྱུད་ལ་ལྟ་བྱས་ནས་ང་རང་གང་ཐུབ་ཐུབ་འབད་བརྩོན་བྱེད་ཡ་ཡིན། གཅིག་གིས་དེ་བྲིས་ཤག་ད་ང་འདྲ་བྱས་ན་ཕ་མ་རྒྱ་གར་ལ་ཡོད་རེད། ཨ་ནི་ག་ལབ་རེད། ང་རང་འདྲ་ཆ་བཞག་ན་ཕ་མ་རྒྱ་གར་ལ་ཡོད་རེད། སོ་སོ་གི་ཁ་མདུན་དེ་ལ་ཡོད་རེད། ནི་ཁྱང་དེ་འདྲའི་སེམས་ཤུགས་ཆག་དགོས་མ་རེད། སོ་སོ་ཕ་མ་དང་དེ་འདྲའི་ཡོད་དུས་སྐབས་ལ་ཁྱང་སྤོབས་པ་ཡིན་བསམ་དྲན་དགོས་རེད་ལབ་སོང་། ཡིན་ནའི་ང་རང་གི་ང་དང་ཕ་མ་གི་བར་ལ་འབྲེལ་བ་དེ་ག་རེ་ན་ངའི་ཕ་མ་འདི་ད་འབྲོག་ས་ལ་བསྡད་ཡོད་ར། འབྲོག་ས་ལ་ང་ཚོ་དྲ་རྒྱ་ཡོད་མ་རེད། ད་ལྟ་མི་ཚང་མ་ཉི་མ་རྟག་པར་ནང་བཞིན་སྐད་ཆ་བཤད་དེ་ང་ཚོ་ཉི་མ་རྟག་པར་ནས་སྐད་བཤད་ཡ་ཡོད་མ་རེད། ད་ལྟ་ངའི་ཨ་མ་ལགས་ཁོང་ཚོ་རོགས་ཞིག་ན་ད་ལྟ་ཁོང་ཚོས་ཀྱི་ང་རང་ཚོ་གི་ལུང་པ་གི་ད་ག་ལབ་རེད། འབྲོག་ས་མིན་པ་ད་ལུང་པ་ཅིག་ཡོད་རེད། དེ་ནས་སླེབས་ན་རོ། ག་རེ་ང་ཚོ་ཚོགས་ཁང་གི་འཁྲིས་དེ་ལ་འདི་ཡོད་རེད། ཁོང་ཚོའི་དྲ་རྒྱ་ཅིག་བཙུགས་ད་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་ཝའི་ཕའི། ཝའི་ཕའི་ཅིག་བཙུགས་ཡོད་རེད། འདི་རེད། སྐབས་རེ་སླེབས་སྐབས་རེ་མ་སླེབས། ཡག་པོ་ཅིག་ཡོང་གི་ཡོད་མ་རེད། འོ་དེ་མཚམས་མཚམས་ཨ་མ་ལགས་མཉམ་དང་ཨ་ཅག་ཁོང་ཚོ་མཉམ་དུ་སྐད་བཤད་རེད་རེད། ངའི་པཱ་ལགས་ད་ང་མ་ཐུག་བར་དུ་སྐད་ཆ་བཤད་རེད་མ་ད་གལ་སྲིད་སླེབས་ལ་སླེབས་ཆོག་དེ་བྱས་ན། རྒྱལ་ས་ལ་སླེབས་ན་ཐུག་ཡ་རེད་རེད། འདི་ར་ང་ཚོ་འགྲམ་ལ་ཡོད་ནས་བས་ར་ཡ་སོ་སོ་ལ་ཉི་མ་རྟག་པར་སྐད་ཆ་བཤད་བསྡད་ཡ་དེ་འདྲ་ཡོད་མ་རེད། དེ་ཡིན་དུས་སྐབས་ལ་སོ་སོ་སེམས་པ་ལ་ད་ཚོར་བ་ཅིག་སླེབས་དོ། སོ་སོ་སྤུན་ཀྱག་ཅིག་འགྲམ་ལ་ཡོད་ན་ཕ་མ་འགྲམ་ལ་ཡོད་ན་ནས་འདི་བྱེད་ཀྱི་དོ། འོ་དེ་འདྲས་ཅིག་ངས་ཀྱི་ཚོར་རེད། ཨ་ནི་རེད་སྙིང་རྗེ་བོད་ནས་ཡིན་རྒྱུ་སྤུ་གུ་དེ་ཚོ་ཕ་མ་མེད་པ་དང་ཕ་མ་བོད་ལ་ཡོད་པ་དང་ཐག་རིང་པོ་དེ་འདྲས་ནས་ཚུར་སླེབས་པ་དང་ངས་ཚོར་ཐུབ་ཀྱི་འདུག་ང་ཡི་འཛིན་གྲྭ་གཅིག་པ་དང་གྲོགས་པོ་གྲོགས་མོ་མང་པོ་ཡོད། བོད་ནས་སླེབས་རྒྱུ་ར། ཁོང་ཚོ་ཚང་མ་ལ་ང་རང་གི་ངོས་ནས་དེ་རྒྱབ་སྐྱོར་བྱེད་ཀྱི་ཡོད། ཁོང་ཚོ་ལ་ཕ་མ་འཁྲིས་ལ་མེད་པ་དང་སོ་སོ་ངོས་ནས་བསླབ་བྱ་གང་ཐུབ་ཐུབ་འབད་བརྩོན་བྱེད་ཀྱི་ཡོད། ད་ང་རང་བྱེད་ཀྱི་ཡོད་ད། ང་ཧ་གོ་མཁན་བྱས་ན་འདི་བྱེད་ཀྱི་རེད་ད་ཧ་གོ་ར། གྲོགས་པོ་གྲོགས་མོ་གལ་ཆེན་པོ་རེད་ལ། གྲོགས་པོ་གྲོགས་མོ་གལ་ཆེན་པོ་ང་རང་ཧ་གོ་གི་ཡོད་ཚོར་གྱི་འདུག་ཡིན་ནའི་གྲོགས་པོ་གྲོགས་མོ་གལ་ཆེན་པོ་མེད་མ་རེད་ལ་ནམ་ཡང་ལབ་ཀྱི་མེད། གལ་ཆེན་པོ་རེད། དེ་ནས་ག་རེ་ལ་ཏི་ལ་ཤ་ཁ་སང་ན་གོ་བདེ་ལམ་སང་ན་འགྲོ་བདེ་ལ་ཡ་ཞེ་རེད། ད་ཆར་པ་བབས་ཀྱི་འདུག་ད་ངའི་སྐད་གོ་གི་མེད་ཧ་གོ་མ་སོང་། ད་ཆར་པ་ཤུགས་ཆེན་པོ་དཔེ་བབས་ཀྱི་འདུག་རྡ་རམ་ས་ལ་ལ་ཆར་དུས་འགོ་ཚུགས་ཚར་ད། ཁ་སང་པོ་ཕྱིན་ན་ར་ཡ་རེད། ང་ཁ་སང་པོ་ག་ལབ་རེད། ང་རང་རང་གི་དཀའ་ངལ་གྱི་ཐོག་ནས་ང་ཁ་སང་པོ་བྱེད་ཐུབ་མི་འདུག་སློབ་གྲྭའི་ལས་ཀ་དང་སློབ་གྲྭའི་གི་གཅིག་ཡིན་ན་ཡང་ང་ཁ་སང་ཐག་ཆོད། ད་གཅིག་ཀྱང་མ་ལུས་ངས་ཚང་མ་ལ་ལབ་ཐུབ་པ་བྱེད་ཀྱི་ཡོད་ར། ཨ་ནི་སོ་སོ་རང་གི་དཀའ་ངལ་གྱི་ཐོག་ནས་སོ་སོ་རང་གིས་འཁྱེར་དགོས་གོ་མ་ཤེས་ར། བདག་ཉིད་བདག་གི་མགོན་ལབ་འོ་ར། སོ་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 གི་དཀའ་ངལ་འཁྱེར་དགོས་འོ་ར། འོ་དེ་ཡིན་དུས་སྐབས་ལ། སོ་སོ་དཀའ་ངལ་ག་རེ་འཕྲད་ན་སོ་སོས་འཁྱེར་དགོས་རེད། སོ་སོ་ལ་ག་རེ་ནད་ག་རེ་བྱུང་ནས་སོ་སོ་རང་གིས་འཁྱེར་དགོས་རེད། འགྲོ་དུས་སོ་སོ་གཅིག་པུ་འགྲོ་ཡ་རེད། ཤི་དུས་སོ་སོ་གཅིག་པུ་ཤི་ཡ་རེད། ད་རང་བསམ་བཏང་ནས་ང་ཚོ་འགྲོ་དགོས་རེད། དེ་ཡིན་ན་ཡང་ ང་ཚོས་ཁ་སང་པོ་བྱེད་དགོས་ས་དང་བྱེད་མི་དགོས་ས་ཡོད་རེད། དེ་འདུག་ག་ལ། འདི་དབྱེ་བ་ཕྱེ་བྱས་ནས་ང་ཞིག་ཡོད་ལ་ཡིན་ར། ད་ངེད་ཀྱི་སྤྱི་བཏང་ཡང་མཆན་དཔེ་མང་པོ་འདུག་ར། དེ་ནང་ལོགས་ལ་ད་ཁ་ཤས་ཁ་ཤས་སྟབས་མང་ཆེ་རེ་རེ་ང་ལ་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཤག་ཁྱེད་རང་སེམས་ཤུགས་མ་ཆག་ལབ་ཤག་ངའི་གྲོགས་མོ་དེ་ཚོ་ཟུར་ནས་ང་ལ་ཁ་པར་སླེབས་སོང་། གྲོགས་མོ་ཚང་མ་ང་འཁྲིས་ལ་ཡོད་མ་རེད། ཐག་རིང་པོ་ལ་ཡོད་རེད། ཨ་ནི་གྲོགས་མོ་ཚང་མ་གིས་ཁྱེད་རང་ག་རེ་རེད། གལ་སྲིད་སེམས་པ་སྐྱིད་པོ་མེད་པ་དེ་འདྲ་ཞིག་ན་ང་ཚོ་ལ་ཁ་པར་རྒྱག་ཤོག་འདི་ལབ་ཤག་ཡང་ང་འདི་ཁར་ས་ཁོ་ཚོས་ཀྱི་སྙིང་རྗེ་ང་ལ་སེམས་ཤུགས་མ་ཆག་སོ་སོས་ལས་ཀ་ག་རེ་བྱེད་པ་དེ་བྱས་ན་ཁྱེད་རང་ག་རེ་བྱེད་ཀྱི་ཡོད་དེ་ཚང་མ་ང་ཚོ་ཧ་གོ་གི་ཡོད། མུ་མཐུད་ནས་ལས་ཀ་བྱེད། སེམས་ཤུགས་མ་ཆག་དེ་འདྲ་འདུག་ལབ་ཤག་མཆན་དཔེ་ཡག་པོ་བསྐྱོན་ཤག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ངེད་ཀྱི་བརྙན་ཐུང་རིང་པོ་ཆགས་ངེས་རོགས་བྱེད་ཟེར་ར། ད་ང་ག་རེ་བསམ་སོང་ལབ་ན་ང་རང་གི་བརྙན་ཐུང་དེ་ནང་ལོགས་ལ་བོད་སྐད་རང་རྒྱག་བསྡད་ཡོད་རེད། ད་ང་ལ་ལྟ་མཁན་རག་ན་རེད། ལྟ་མཁན་མ་རག་ན་རེད། གང་ལྟར་ཀྱང་ང་བོད་སྐད་རང་གི་ཐོག་ནས་ངེད་ཀྱི་བརྙན་ཐུང་དེ་བཟོས་ཀྱི་ཡོད་རེད། གཅིག་ལ་སོ་སོ་དྲན་རྟེན་རེད། གཅིག་ལ་སོ་སོ་ག་ལབ་རེད། སྤྱི་ཚོགས་དྲ་ལམ་གཅིག་སྒང་ལ་ཡ་སོ་སོ་ལ་དབྱིངས་ཡོད་དུས་ར། ད་ང་ཡག་པོ་ད་བཟོས་ཤིང་མེད། ད་ཡིན་ནའི་ངའི་བརྙན་ཐུང་ཉི་མ་ཉི་མ་ལ་ང་བརྙན་ཐུང་ག་འདྲ་ག་འདྲ་བཟོ་གི་འདུག་དེ་ད་ལྟ་གི་ཡོད་དེ། ད་དུས་ཚོད་ཁོམ་མ་ཁོམ་ལ་ཡིན་དེ་སོ་སོ་མི་ཚང་མ་སོ་སོ་ལས་ཀ་ཅིག་བྱེད་དེ་འོ་ར། དེ་ལ་ཁ་ཤས་འོང་ད་ལྟ་གཅིག་དེ་ལ་ཤག་ཁ་ས། ཁྱེད་རང་བརྙན་ཐུང་ནི་ཁ་རེ་བརྙན་ཐུང་བཟོས་བྱས་ནས་དངུལ་རག་གོ་རེད་ལབ་ནས་ལབ་ཤག་ད་ང་བརྙན་ཐུང་བཟོས་ནས་དངུལ་རག་གོ་མ་རེད། ད་ང་ད་ལྟ་ཨིན་སྐད་ཐོག་ནས་ཞུ་བ་ན་མོ་ནི་ཊའི་ཛི་སྐོར་ཆགས་རྒྱུ་རེད། ང་ཚོ་ག་ལབ་རེད། ད་འདི་ཆ་རྐྱེན་ཚང་ཡ་ལ་ར་དངུལ་རག་ཡ་གི་ཆ་རྐྱེན་མང་པོ་ཅིག་ཚང་དགོས་གོ་རེད། དེ་གི་ཆ་རྐྱེན་གང་ག་ད་ལྟ་ཚང་ཡོད་མ་རེད། ཡིན་ན་ཡང་ད་དངུལ་ད་རག་ནས་མ་རག་ན་ཡང་ཁྱད་པར་གང་མི་འདུག་ནི་སོ་སོ་གིས་བཟོས་པ་དེ་སོ་སོ་གི་དྲན་རྟེན་ཆེད་དུ་སོ་སོ་ལ་ཅིག་ག་ལབ་རེད། དུས་ཚོད་ཅིག་བཏོན་ནས་སོ་སོའི་ལས་ཀ་བྱེད་ལ་དཔེ་སྐྱིད་པོ་འདྲ་ཞིག་འདུག་དེ་དུས་ཚོད་ཅིག་བཏོན་ནས་སོ་སོ་གི་བརྙན་ཐུང་བཟོས་ཚང་མ་ཆོག་ར། འདི་ཡང་ཡང་སྐྱིད་པོ་འདྲ་ཞིག་རེད་ཤག་འོ་དེ་འདྲ་བྱས་བྱས་ནས་ང་བརྙན་ཐུང་མཆན་ཚང་མ་དཔེ་ཡག་པོ་བསྐྱོན་གནང་ཤག་ད་སྙིང་ཐག་པ་ནས་བཀའ་དྲིན་ཆེ། རྒྱབ་སྐྱོར་གནང་བ་དེ་ལ་རང་དཔེ་མི་སྲིད་དགའ་སོང་། མང་པོ་མུ་མཐུད་ད་རང་རྒྱབ་སྐྱོར་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།